དིང་རི་བའི་སྤུན་ཟླ་མི་སེམས་ཚོར་གདུང་སེམས་མཉམ་སྐྱེད་ཞུ། ཤ་དང་རུས་པ་གཅིག་པའི་དིང་རི་བ། སྐད་དང་ཡི་གེ་གཅིག་པའི་དིང་རི་བ། སྐྱིད་སྡུག་མགོ་ན་གཅིག་པའི་དིང་རི་བ། ལས་དང་སྨོན་ལམ་གཅིག་པའི་དིང་རི་བ། ཕྱི་མའི་ཡུལ་དུ་ཕྱིན་པའི་དིང་རི་བ། མགོན་པོ་འོད་དཔག་མེད་ཀྱི་ལམ་སྣ་དྲོངས། ད་རིང་ཉེ་ཆར་བོད་ལྗོངས་གཞིས་རྩེ་ས་ཁུལ་གྱི་དིང་རི་རྫོང་ཁོངས་ལ་ཡང་ཨ་ནི་ས་ཡོམ་གྱི་འཇིགས་པ་ཆེན་པོ་བྱུང་བྱས། རང་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་འདས་གྲོངས་སུ་གྱུར་པ་དང་། ད་ག་ནང་བཞིན་གྱི་ཅིག་རྨས་སྐྱོན་བྱུང་པ་དེ་འདྲའི་མང་པོ་ཞེ་དྲག་བྱུང་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ད་དེ་འདྲའི་གི་གནས་ཚུལ་སྐྱོ་པོ་དེ་གོ་ཡོང་དུས་ཙང་ནས་ད་ཅིག་སེམས་ལ་ཡང་མ་བཟོད་པ་ཆེན་པོ་ཅིག་ཡོང་བསྡད་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་དང་ང་ལྟ་བུའི་གི་ད་གང་ལྟར་ང་ཚོ་ཅིག་བོད་ཀྱི་ཕྱི་ལོགས་ལ་ཡང་ཡོད་བསྡད་པའི་གི་ད་སྤུན་ཟླ་མང་པོ་ཅིག་གིས་ཨ་ནི་དེའི་ཆེད་དུ་སེམས་ཁུར་དང་ཨ་ནི་དེའི་ཆེད་དུ་ཨ་ནི་སོ་སོའི་བསྔོ་བ་སྨོན་ལམ་རྒྱག་རེད། ད་འདི་འདྲས་ཀྱི་བའི་ག་རེ་ཞུ་ཅིག་དོ་སྣང་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་ད་ངེད་ཀྱི་སྤྱི་ཚོགས་དྲ་ལམ་དེ་ཚོའི་ནང་ལོགས་ལ་ཡང་མཇལ་ཡོང་དུས་ཙང་ནས་ཨ་ནི་བོད་ནང་ལ་ཡོད་བསྡད་པའི་གི་ཅིག་མདོ་དབུས་ཁམས་གསུམ་གྱི་ཨ་ནི་སྤུན་ཟླ་མང་པོ་ཅིག་གིས་ཨ་ནི་དིང་རི་ས་ཁུལ་ལ་ཡང་རྒྱབ་སྐྱོར་བྱེད་ཡག་དང་ད་ནི་རོགས་རམ་བྱེད་ཡག་དེ་འདྲས་ཀྱི་གནས་ཚུལ་ཡིན་ནའི་མང་པོ་ཞེ་དྲག་ཅིག་མཐོང་ཡག་འདུག་དཔེ་སེམས་འགུལ་ཐེབས་པ། དངོས་གནས་དྲང་གནས་ཀྱི་ད་ཅིག་ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་ལས་ཆད་པ་དེ་འདྲས་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་འདྲ་བོ་ཅིག་དེ་འདྲས་ཅིག་གི་གནས་སྟངས་ཅིག་དེ་མངོན་སུམ་དུ་མཐོང་ཡོང་དུས་ཙང་དངོས་གནས་དྲང་གནས་ཅིག་སེམས་ལ་ཡང་ཅིག་ག་རེ་ཞུ་ཚོར་སྣང་མི་འདྲ་ཅིག་ཡོང་བསྡད་འདུག་དེ་འདྲ་ཡིན་དུས་ཙང་ནས་ད་སྤྱིར་བཏང་གི་ད་རེས་ཀྱི་གནས་སྟངས་དེ་དཔེ་ཛ་དྲག་པོ་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་ད་ཅིག་ཐབས་སྐྱོ་པོའི་གནས་སྟངས་རུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དེའི་ཐོག་ནས་ཕྱོགས་གཅིག་ནས་ད་ང་ཚོ་སྤུན་ཟླ་ཚང་མ་ལོ་ཨ་ནི་དམ་ཚིག་རྡོག་རྩ་གཅིག་སྒྲིལ་ཡིན་པ་དང་ད་ག་ནང་བཞིན་ཨ་ནི་ཅིག་ཚང་མ་ལོ་ཅིག་ཁྱིམ་ཚང་གཅིག་ནང་མི་གཅིག་པ་ནང་བཞིན་ཡིན་པའི་གི་ད་དེ་འདྲས་ཀྱི་ཚོར་སྣང་དེ་ང་ཚོ་ལ་ཡང་སྤྲད་ཐུབ་པ་བྱུང་ཡིན་དུས་ཙང་ནས་ད་དེ་ཅིག་སེམས་འགུལ་ཐེབས་པར་ཡོང་བསྡད་འདུག་དེ་འདྲ་ཡིན་དུས་ད་ང་རང་ངོས་ནས་ཡིན་ན་ཡང་ཨ་ནི་འདས་གྲོངས་སུ་གྱུར་པའི་གི་སྤུན་ཟླ་ཚོའི་ཆེད་དུ་བསྔོ་སྨོན་བྱེད་ཡག་དང་ད་ག་ནང་བཞིན་ད་ལྟ་རྨས་སྐྱོན་ཕོག་པ་དེ་ཚོ་ཡིན་ན་ཡང་རྨས་སྐྱོན་ལས་མྱུར་དུ་གྲོལ་ཡག་ད་ག་ནང་བཞིན་གྱི་ད་དུང་མུ་མཐུད་བྱས་ནས་ད་ང་ཚོ་ཅིག་ས་གནས་ཀྱི་སྲིད་གཞུང་ཡིན་ན་ཡང་རེད། རིམ་པ་ཁག་གི་དབུ་ཁྲིད་ཚོ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་ཚང་མས་ཀྱི་ཡིན་ན་ཡང་མུ་མཐུད་ནས་ཨ་ནི་དིང་རི་ས་ཁུལ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། རོགས་རམ་གནང་རོགས་གནང་ཞུ་ཡག་འདུག་ཟེར་གྱི་ཡིན། ཐུགས་རྗེ་གནང་། ཨ་ནི་ད་དེ་རིང་ང་ཚོ་ཨ་ནི་བོད་ནང་ལོགས་ལ་ཡ་ཨ་ནི་སྤྱི་ཟླ་དང་པོའི་ཚེས་7་ཉིན་ཀ་དེ་ལ་ཡ་ཨ་ནི་བོད་དབུས་གཙང་ཁུལ་ཨ་ནི་དིང་རི་རྒྱལ་རྒྱུད་ལ་ཡ་ཨ་ནི་འབྱུང་བའི་གི་གོད་ཆག་ཆེན་པོ་ཞེ་པོ་ཅིག་བྱུང་། ཨ་ནི་འདིའི་སྒང་ལ་ཡ་གཞིས་ལུས་རྒྱ་ཆེའི་མི་མང་མི་ཉུང་བ་ཞིག་གི་སྐུ་སྲོག་ལ་ཡ་ཨ་ནི་བར་ཆད་བྱུང་བ་དང་། ཨ་ནི་འདི་འདྲས་ཀྱི་རྐྱེན་བྱས་ནས་ད་ལྟ་ང་ཚོ་ནོར་བུ་གླིང་གི་ཨ་ནི་ཁུལ་གྱི་ཁ་ཐོར་གྱི་ད་རྒྱ་དཔོན་ལགས་ཀྱིས་ཨ་ནི་འགན་བཞེས་པའི་ཐོག་ནས་ཨ་ནི་མི་མང་ཚོ་དང་ཨ་ནི་ཁམས་སྤྲུལ་རིན་པོ་ཆེ་གི་གདན་ས་ལ་ཡ་ཨ་ནི་སྒྲོལ་མ་གླིང་གི་ཨ་ནི་འདུག་སེ་བྱས་ཆིབས་བསྒྱུར་གནང་བྱས་ཨ་ནི་གདན་ས་ཆེན་པོ་འདིའི་ནང་ལོགས་ལ་ཡ་དེ་རིང་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་མཉམ་དུ་ཨ་ནི་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ང་ཚོ་ཕ་གིར་ད་རོགས་པ་བྱེད་ཡག་གི་ནུས་པ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་དཔེ་སངས་རྒྱས་ཀྱི་ཆོས་དེ་རྩ་ཆེ་ཤོས། ཨ་ནི་གཅིག་ཤེས་ནས་དད་པ་ཐོབ་པ་དང་དད་པ་ཐོབ་པའི་རྗེས་ལ་ཡང་སྨོན་ལམ་རྒྱག་པ་གལ་ཆེན་པོ་སོང་ཙང་། ཨ་ནི་ང་ཚོའི་ཚེ་ལས་འདས་པ་རྣམས་ཨ་ནི་དངོས་གནས་དྲང་གནས་མྱུར་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ཡ་དང་། ཨ་ནི་གཞིས་སུ་ལྷག་པ་ཚོ་ལ་ཡང་ཨ་ནི་ང་ཚོས་སེམས་གསོའི་ཚུལ་དུ་ཨ་ནི་དེ་རིང་གི་ད་མཆོད་འབུལ་གྱི་སྨོན་ལམ་འདི་ཨ་ནི་ནོར་བུ་གླིང་ག་ཨ་ནི་ཁམས་སྤྲུལ་རིན་པོ་ཆེ་གི་གདན་ས་ཆེན་པོའི་ནང་ལོགས་ལ་ཡ་འདུག་སེ་གི་ཨ་ནི་སྨོན་ལམ་རྒྱག་ཡག་གི་གོ་སྐབས་དེ་འདྲས་བྱུང་སོང་། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་ལ་ཡ་དུས་དང་རྣམ་པ་ཀུན་ཏུ་ ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཆེ་ས་ཨ་ནི་ང་རང་ཚོའི་སྒྲིག་འཛུགས་རེད། ཆུང་ས་མི་མང་དཀྱུས་མ་ཡོངས་སུ་རྫོགས་པ་ཨ་ནི་ཁྱེད་རང་ཚོ་མཉམ་དུ་ཨ་ནི་མཉམ་གཤིབ་ཡོད། མཉམ་དུ་ཨ་ནི་རྟག་ཏུ་ཁྱེད་རང་ཚོ་མཉམ་དུ་ཡོད་ཟེར་བྱས་ཨ་ནི་དེ་རིང་དྲ་རྒྱ་འདི་བརྒྱུད་ནས་ཨ་ནི་ཞུ་གི་ཡོད། ཨ་ནི་ཚང་མས་སྨོན་ལམ་སྐྱོན་རོགས་གནང་། གལ་ཆེ་ཤོས་ང་ཚོ་སྨོན་ལམ་ཟེར་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་ཚེ་སྔོན་མའི་ལས་འབྲེལ་གྱི་དབང་གིས་མི་རིགས་གཅིག་ལ་ཡ་མཉམ་དུ་སྐྱེས་པ་རེད། སྐད་ཡིག་གཅིག་མཉམ་དུ་འཛིན་སྐྱོང་བྱེད་མཁན་ལ་སྐྱེས་པ་རེད། ཆོས་ལུགས་གཅིག་མཉམ་དུ་ལྟ་མཁན་ལ་སྐྱེས་པ་རེད། དེ་ཡིན་དུས་ཙམ་པ་ང་ཚོ་ཚེ་སྔོན་མའི་ལས་འབྲེལ་དང་བག་ཆགས་ཀྱི་དབང་གིས་ང་ཚོ་ཚེ་ད་རེས་མཉམ་དུ་འཛོམས་པ་སོང་ཙང་ང་ཚོས་སྨོན་ལམ་བརྒྱབ་པ་ཡིན་ནའི་དེ་དེ་བཞིན་དུ་འགྲུབ་འགྲོ་གི་རེད། དེ་ཡིན་དུས་ཚང་མ་ལ་སྨོན་ལམ་སྐྱོན་རོགས་གནང་ཞེས་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་འདིས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། དང་པོ་ཆོས་ཅན་རབ་ཏུ་བསྔོ་བར་བགྱི། བདག་ནི་འདི་མཐོང་ནས། བདེ་བ་ཅན་གྱི་ཞིང་དེར་དུས་གསུམ་གནས་པའི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཐུགས་རྗེ་ཐུགས་རྗེ་ཐུགས་རྗེ།